ཡི་གེ་བསྒྱུར་འགོ་བཙུགས་དུས་དང་པོ་དེ། རྩ་བའི་ཕྱག་ལས་མང་པོ་གནང་ཡོད་ཀྱི་རེད་བ། གཙོ་ཆེ་བ་འདྲ་པོ་དེ་སངས་རྒྱས་ཀྱི་ཆོས་ད་བོད་སྐད་ནང་ལ་བསྒྱུར་ཡས་ཀྱི་ལས་འགུལ་འདི་བརྩམས་པ་རེད། ད་བོད་སྐད་ནང་ལ་ཆོས་བསྒྱུར་ཡས་ལས་འགུལ་འདི་ཧ་ཅང་གི་རྦད་དེ་བསམ་པ་བཟང་པོ་དང་རླབས་ཆེན་པོ་དང་ཕུགས་རྒྱང་རིང་པོའི་གི་དར་ཤིང་སྐད་ཤ་བའི་འཆར་གཞི་འདྲ་པོ་ཅིག་རེད་དོ། སྐབས་དེ་དུས་བོད་སྐད་ནང་མ་བསྒྱུར་བ་བྱས། ལོ་ཙཱ་བ་ཚོས་ཁོང་རིགས་ཚོ་མཁྱེན་གྱི་ཡོད་པ་སོང་ཙང་། ངག་ཐོག་ནས་བོད་མི་ཚོ་ལ་ངོ་སྤྲད་པ་ཡིན་ན། མི་རབས་གཅིག་གི་རིང་ལ་ཕན་ཐོགས་ཀྱི་རེད་དེ། མི་རབས་རྗེས་མ་ལ་མུ་མཐུད་ནས་བསྐྱང་ཡ་ཡོད་མ་རེད་བ། ད་ཆོས་རྒྱལ་ཕོ་བྲང་ནང་ནས་སྦྱིན་བདག་བྱས་རྗེས། སེམས་ཤུགས་སྤར། འགྲོ་གྲོན་བཏང་། བཀུར་སྟི་ཞུས། ཆེ་མཐོང་ཆེན་པོ་བྱས་ནས་ལོ་ཙཱ་བ་མང་པོ་གསོ་སྐྱོང་བྱས་ཡིན་པ་སོང་ཙང་། ད་རྦད་དེ་དངོས་གནས་དྲང་གནས་མི་རབས་ནས་མི་རབས། སངས་རྒྱས་ཀྱིས་གསུངས་པའི་རིག་གནས་རྒྱ་མཚོ་ལྟ་བུ་འདི་བོད་ཀྱི་རིག་གཞུང་ཆགས་བཞིན་པ་རེད། བྱས་ཙང་སངས་རྒྱས་ཀྱིས་གསུངས་པའི་གི་གསུང་རབ་རྒྱ་མཚོ་ལྟ་བུ་འདི་ང་ཚོ་བོད་པའི་རིག་གཞུང་ཡིན་ཞེས་ཀྱང་ང་ཚོས་ལབ་ཀྱི་རེད། ང་ཚོ་བོད་པའི་རིག་གཞུང་ཡིན་ལབ་ཡིན་ནའི་ནོར་ཡོད་མ་རེད། ཡིན་ན་ཡང་། བགྲོ་གླེང་བྱེད་པའི་སྐབས་སུ་ཁ་ཤས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དགོངས་ཚུལ་འདི་གི་འདི་བོད་ཀྱི་རིག་གཞུང་ག་འདྲས་སེ་ཆགས་ཀྱི་རེད། གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྒྱ་གར་རེད་བ། བྱས་ཙང་། རྒྱ་གར་ལ་འཚར་ལོངས་བྱུང་བའི་གི་དར་རྒྱས་བྱུང་བའི་གི་རིག་གནས་ཅིག་རེད་མ་གཏོགས། འདི་བོད་ཀྱི་མ་རེད་བ། དེ་འདྲ་གསུང་གི་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་བསམ་བཏང་ཡོང་དུས། དེ་དངོས་གནས་བདེན་པ་རེད། བདེན་པ་མ་རེད། ད་དེ་ཚོ་ལ་གསུང་ཡ་མང་པོ་ཡོད་ཀྱི་རེད་དེ། ཡིན་ནའི་ངས་བསམ་ཚུལ་བྱས་པ་ཡིན་ན། སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་བོད་སྐད་ནང་བཞུགས་ཚར་བའི་རྗེས་སུ། བོད་ཀྱི་བློ་རྙིང་དྲང་གསུམ་ཐོག་ནས་རྦད་དེ་བདག་པོ་བརྒྱབ། གུས་བརྩི་ཞུས། ངོས་ལེན་བྱས། ཉམས་སྒྲུབ་བྱས། འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། མཁས་བཙུན་བཟང་གསུམ། དེ་འདྲའི་གི་འཚར་ལོངས་བྱུང་ནས། ལོ་བརྒྱ་ཕྲག་མང་པོ་ཅིག་གི་བོད་མི་དང་ཁ་མ་བྲལ་བ་བྱས། ལྷག་པར་དུ་ད་རེས་སང་ཉིན་འཛམ་བུ་གླིང་ནང་ལ་སངས་རྒྱས་ཀྱི་གསུང་རབ་རྦད་དེ་མ་ཚང་བ་མེད་པ་བོད་ཀྱི་སྐད་ཡིག་ནང་བཞུགས་པ། བཞུགས་པ་ཙམ་དུ་མ་ཟད་ལག་ལེན་དང་བཅས་པ་བོད་མི་ལ་ཡོད་པ་དེ་ཚོ་བོད་པའི་རིག་གཞུང་མ་རེད་ལབ་ཡིན་ན། བོད་པའི་རིག་གཞུང་ཞིག་ག་པར་བསྟན་ག་འགྲོ་གི་རེད། བསམ་ཚུལ་ཅིག་ལམ་སྲོལ་ཅིག་སྲོལ་རྒྱུན་ཅིག་ལུང་པ་འདི་དང་རྒྱལ་ཁབ་འདི་དང་མི་རིགས་འདི་ལ་རྦད་དེ་ལོ་མང་པོ་ཅིག་ལོ་1300 400་དེ་འདྲའི་རིང་ལ་སྤྱི་ཚོགས་འདིའི་ནང་ལ་འབྲལ་མི་ཕོད་པའི་འབྲེལ་བ་ཆགས་ཚར་བའི་རྗེས་སུ། དེ་འདྲའི་གི་བསམ་ཚུལ་འདི་ཁོས་མ་རེད་ལབ་ཡིན་ན། ད་བསྟན་ཡ་མི་འདུག་ཨ། དེ་འདྲ་ཡིན་ན་ད། སངས་རྒྱས་པའི་གཞུང་འདི་རྒྱ་གར་གྱི་རིག་གཞུང་ཡང་མ་རེད། གང་ཡིན་ཟེར་ན་འདི་སྔོན་ལ་རྒྱ་གར་གྱི་སྟོན་པ་མང་པོ་ཡོད་རེད་བ། ཧིན་དུ་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་། སྤྱིར་བཏང་། རིག་གཞུང་ཟེར་མཁན་ཅིག་ལ་བདག་པོ་ཡོད་མ་རེད། འདི་སུས་བདག་པོ་བརྒྱབ་ཡོད་ནའི་མི་དེ་གི་རིག་གཞུང་ཆགས་འགྲོ་གི་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་སློབ་ཕལ་ཆེར་འདི་འདྲ་ཕེབས་ཀྱི་ཡོད་ས་ཡོད། བྱས་ཙང་དཔེར་ན་ང་ཚོ་ནང་པ་ལབ་པའི་སྐབས་སུ་ལ། སྒེར་པ་སུ་གཅིག་ལ་དང་པོ་ནས་ནང་པ་བཟོས་བཞག་ཡོད་མ་རེད་བ། སངས་རྒྱས་ཀྱི་བསླབ་བྱ་དེ་སུས་བླངས་པ་ཡིན་ནའི། དེའི་རྗེས་སུ་འབྲངས་པ་ཡིན་ན་ཁོ་ནང་པ་ཆགས་འགྲོ་གི་འདུག་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་མན་ངག་ཟེར་མཁན་འདི་སུ་གཅིག་གིས་མ་རེད་བ། གང་ཟག་སུས་དེ་ལ་ཉམས་ལེན་བྱས་པ་ཡིན་ནའི་ཁོའི་བསམ་བློ་ཆགས་འགྲོ་གི་རེད། ཁོའི་ཉམས་ལེན་ཆགས་འགྲོ་གི་རེད། ཁོ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་། བཀའ་བསྟན་གསུང་རབ་ན་ཡོད་པའི་གི་དགོངས་ཚུལ་དང་བསམ་གཏོང་སྟངས་འདི་གི་འདི་ང་ཚོའི་མ་རེད། འདི་རྒྱ་གར་ནས་རེད་ལབ་ཡོད་ན། སྐད་ཆ་བཤད་སྟངས་ནོར་གི་རེད། བསམ་བློ་གཏོང་སྟངས་ནོར་གི་རེད། འོ་ན་ག་འདྲས་ནོར་གི་ཡོད་ལབ་ཡོད་ན། འབྱུང་ཁུངས་རེད་ཟེར་དེ་ལ་བོད་པའི་མ་རེད་ལབ་པ་རེད། ད་སངས་རྒྱས་ཀྱི་གསུང་རབ་ཀྱི་འབྱུང་ཁུངས་དེ་རྒྱ་གར་རེད་བ། དེ་ལ་རྩོད་པ་ཡོད་མ་རེད་བ། མ་གཏོགས་ད་ལྟའི་ཆ་ལ་བོད་ཀྱི་རིག་གཞུང་ཡིན་དེ་ཡིན། དེ་ལ་རྩོད་པ་གང་ཡོད་མ་རེད། ཡིན་ནའི་ཁ་ཤས་ཀྱིས་རྩོད་པ་བརྒྱབ་པའི་སྐབས་སུ་བསམ་ཚུལ་ནོར་བྱས་དེ་ཡོང་གི་རེད་དྲན་གྱི་འདུག་ད་དེ་ཆོས་དང་རིག་གཞུང་གི་སྐད་ཆ་རེད། སྤྱིར་བཏང་ཡིན་ནའི་ད་ག་རེད་བ། རྒྱུ་ནོར་ཁང་པ་ག་འདྲ་ཕྱིན་པ་ཡིན་ནའི། དེ་རིང་སོ་སོ་ཡིན་ནའི། རྗེས་མ་མི་ལ་བཙོང་སོང་ན་མི་གཞན་པ་གི་རེད་བ། དེ་རིང་ཀམ་པ་ནི་གི་ཡིན་ནའི་ཉོས་ཚར་བའི་རྗེས་སུ་ཁྱེད་རང་གི་རེད་བ། དེ་ངའི་མ་རེད། ཀམ་པ་ནི་རེད་ལབ་ཡོད་ལ། མི་དེ་སེམས་དྲང་དག་མི་འདུག་ལབ་ཡོད་རེད་བ། ཁོ་འབྱུང་ཁུངས་ཀྱི་ཤེས་དགོས་རེད་བ། ཚོང་ཁང་ན་ཡོད་ཡོད་བར་དུ་རང་གི་མ་རེད། དངུལ་སྤྲད་ཀྱི་ཁྱེད་རང་ཉོས་ཚར་བའི་རྗེས་སུ་མོ་ཊ་དེ་ཁྱེད་རང་གི་རེད་བ། མ་རེད། འཛམ་བུ་གླིང་མི་ཚོ་འདི་འདྲ་གི་ཤེས་ཀྱི་རེད། ངས་མ་རེད། ཚོང་ཁང་ནས་ཉོས་རེད་བ། ཚོང་ཁང་གི་རེད་ལབ་ན། ཨོ་མི་དེ་དེ་སེམས་ཏག་ཏག་མི་འདུག་དྲན་གྱི་རེད། དེ་ནང་བཞིན་ཨ་ནི་ཉེ་སར་བསམ་བཏང་པ་ཡིན་ན་617ནས་ད་ལྟ་བར་དུ་ལོ་ཕལ་ཆེར་1300ཙམ་འགྲོ་གི་འདུག་བ། དེའི་སྔོན་བསམ་བཏང་མཁན་ཡིན་ན་ཡང་ད་རྒྱལ་པོ་ཐོ་ཐོ་རི་གཉན་བཙན་ཡིན་ན་ཕལ་ཆེར་1400ཙམ་འགྲོ་ཐུབ་ཁོ་བོ་རེད། བྱས་ཙང་ལོ་1400 500ཞིག་རིང་ལ་བོད་མི་གིས་ཉམས་ལེན་བྱས་བྱས། དངོས་གནས་དྲང་གནས་ཡིན་ད་ག་རང་ཉམས་ལེན་བྱས་བྱས་མངོན་པར་རྫོགས་པ་སངས་རྒྱས་པ་དེ་འདྲས་བྱུང་ཡོད་རེད། དེ་འདྲའི་གི་རིག་གཞུང་འདི་བོད་པའི་མ་རེད་ལབ་ན་གོ་རྒྱུ་སྐད་མི་འདུག་བྱས་ཙང་རྒྱ་གར་ནས་བྱུང་བ་རེད་ཟེར་དེ་ཚབ་ལ་བོད་པའི་མ་རེད་ལབ་ཡིན་ན་ལྟ་སྟངས་ནོར་བསྡད་ཀྱི་ཡོད་རེད་བ། འོ་དེ་ད་དེ་གལ་ཆེན་པོ་རུ་མཐོང་དགོས། བསམ་ཚུལ་དེ་ཡང་དག་པ་ཡིན་པའི་ངེས་པ་ཡོད་མ་རེད། ཡིན་ནའི་ང་ཚོའི་བསམ་བློའི་ནང་ལ་ད་ལྟ་ངས་བཤད་ཡས་དེ་ཡང་དག་པ་རེད་དྲན་དགོས་རེད། ཨ་ནི་བོད་པའི་གི་ནང་པ་སངས་རྒྱས་པའི་ཆོས་འདི་བོད་པའི་མ་རེད། ཨ་ནི་རྒྱ་གར་གྱི་རེད། འདི་བོད་པའི་མ་རེད་ཟེར་འདི་སྐད་ཆ་འདི་ཡང་དག་པ་མ་རེད་དྲན་གྱི་ཡོད་རེད། འོ་འདུག་ཟེར། ད་ཐོག་མར་ཐོན་མི་སམ་བྷོ་ཊས་ཏན་ཏན་ཡི་གེ་རིག་གནས་ཤུགས་ཆེན་པོ་སྦྱངས་ཡོད་ཀྱི་རེད། བསླབ་པ་སློབ་གཉེར་ཤུགས་ཆེན་པོ་བྱས་ཡོད་ཀྱི་རེད། ཨ་ནི་རྒྱལ་པོ་རང་ཉིད་ཀྱང་ཐོན་མིའི་མདུན་ནས་ཡིག་གཟུགས་སྦྱངས་པའི་གི་ལོ་རྒྱུས་ཡོད་རེད། ངེས་པར་དུ་སྦྱང་དགོས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་བློན་པོ་གཞན་པ་ལས་ཐོན་མི་སམ་བྷོ་ཊ་ཞེ་དྲག་གི་ཆེ་མཐོང་ཆེ་བ་ཡོད་རེད། མཐོང་ཆེ་བ་ཡོད་པ་སོང་ཙང་ཡང་བློན་པོ་གཞན་པ་དེ་ཚོ་གི་ཕྲག་དོག་བྱེད་མཁན་དེ་འདྲ་ཡོད་རེད། ད་འདི་སངས་རྒྱས་མ་ཡིན་གྱི་མི་ཚང་མའི་གི་ཆོས་ཉིད་རབ་ཅིག་རེད་འདུག་བ། ད་རེས་སང་ཉིན་ང་རང་ཚོ་ཐོན་མི་སམ་བྷོ་ཊར་བསམ་བཏང་སྟངས་ནང་བཞིན་སྐབས་དེ་དུས་ཐོན་མི་སམ་བྷོ་ཊ་ལ་ཚང་མས་བསམ་བཏང་ཐུབ་མ་རེད་བ། བློན་པོ་འདྲ་འདྲ་རེད་བསྡད་བ། འགྲན་ཡ་ཡོད་བསྡད་བ། ད་ཡིན་ནའི་བོད་པའི་གི་སྲོལ་རྒྱུན་ཟེར་ནས་མི་འདུག་བསམ་བློའི་རྗེས་སུ་འབྲངས་པ་ཡིན་ན། ཐོན་མི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ཟེར་གི་རེད། ད་ལྟ་ང་ཚོས་ཡིད་ཆེས་ཅིག་གི་ཐོག་ནས་གསུང་གི་ཡོད་རེད། ད་ནང་བཞིན་བླ་མ་གོང་མ་ཁག་ཅིག་གིས། གཅིག་བྱས་ན་མངོན་ཤེས་ཀྱི་ཐོག་ནས་གསུངས་ཡོད་སྲིད་ཀྱི་རེད། དེ་ལྟར་མིན་པ་ཡིན་ནའི་གུས་བརྩི་ཞུ་སྟངས་ཀྱི་རྣམ་པ་ཅིག་ཡིན་པ་སོང་ཙང་ལོ་རྒྱུས་ལ་འགལ་འདུ་གང་ཡང་ཡོད་མ་རེད། སྲོང་བཙན་སྒམ་པོ་སྤྱན་རས་གཟིགས་རྣམ་སྤྲུལ་རེད་གསུངས་པ་དང་། ཐོན་མི་སམ་བྷོ་ཊ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ཟེར་ཚིག་འདི་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལོ་རྒྱུས་དེ་ལོ་རྒྱུས་མིན་པ་ཆགས་ཀྱི་མ་རེད་ད། ཡང་ཁ་ཤས་བསམ་ཚུལ་ལ། ཨ་ནི། སྤྱི་ཁོག་རོ་དེ་ཡག་པོ་མ་ལོངས་པ་ཡིན་ན། ཨོ་ད་སྤྱན་རས་གཟིགས་མེད་པ་འདི་སྤྱན་རས་གཟིགས་ཟེར་འདི་མིའི་ལོ་རྒྱུས་མ་རེད། དེ་གསང་བ་སངས་རྒྱས་མི་ཁྱབ་པ་རེད། རེད་རེད། དེ་ཡིན་ན་འདི་ལོ་རྒྱུས་མིན་པ་ཆགས་ཀྱི་མ་རེད། ད་ནང་བཞིན་འཇམ་པའི་དབྱངས་ནི་ཁོ་ཁྱད་ཆོས་ཅིག་སྦྱར་ཟེར་བ། དེ་འཛམ་བུ་གླིང་ག་ས་ག་ལ་ཡོད་ས་རེད། དཔེར་ན་ངའི་མི་ཐོག་ལ་བསམ་བཏང་མཁན་ཡིན་ན་ཡང་། ཨ་ནི་རྒྱ་གར་གྱི་སྲིད་བློན་ཨིན་དར་གྷན་དྷི་ཞུ་མཁན་ཅིག་ཡོད་རེད་བ། རྒྱ་གར་ཚོ་ཀ་ལི་མ་གི་སྤྲུལ་པ་རེད་ལབ་ཡོད། ཀ་ལི་མ་སྤྲུལ་པ་ཡིན་མིན་ཟེར་དུས་ད་ང་ཚོ་ཇུས་གཏོགས་གང་ཡང་མི་འདུག་བ། ཡིན་ནའི་མོས་ཕྱག་ལས་གནང་སྟངས་དང་ཨ་ནི་བློ་ཁོག་ཆེ་ཚུལ་དང་སེམས་ཤུགས་འཁྱེར་སྟངས་དང་རྒྱ་གར་ལ་ཤ་ཚ་འཁྱེར་སྟངས་ཀྱི་ཐོག་ནས་ཨ་ནི་མི་ཚོས་བསྟོད་ར་བཏང་ཟེར་ལ། ད་ནང་བཞིན་བལ་ཡུལ་བསམ་བཏང་པ་ཡིན་ནའི་བལ་ཡུལ་རྒྱལ་པོ་དེ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ཟེར། བལ་ཡུལ་སྐབས་དེ་དུས་ནང་པ་ཡང་ཤུགས་ཆེན་པོ་ཡོད་རེད་བ། ཧིན་དུ་བ་ཡོད་རེད་ལ་ནང་པ་ཡང་ཡོད་ཟེར། དེ་ཡིན་པ་སོང་ཙང་འཇམ་དབྱངས་རྣམ་སྤྲུལ་རེད་དེ་འདྲས་གསུང་མཁན་ཡོད་རེད། ད་དེ་མི་ཡིད་ཆེས་དབང་གིས་ལབ་དགོས་རེད། ད་བོད་པ་ཚོས་ལབ་པའི་ཞོར་ལ་ལབ་ན་འགྲིག་གི་འདུག་བསམ་གྱི་རྒྱ་ནག་དེ་ཚོའི་གོང་མ་དེ་ཚོ་ཡང་འཇམ་དབྱངས་རྣམ་སྤྲུལ་ལབ་ཤག་རེད། འདི་གུས་ཚིག་ཐོག་ནས་རེད་པས་ལབ་ཡིན་ན་ངས་འདུག་བསམ་བཏང་པ་ཡིན་ན་མ་རེད་དྲན་གྱི་འདུག་འོ་ན་ག་རེ་བྱས་ནས་ལབ་རེད་ལབ་ཡིན་ན་ཚིག་འཁྲུག་བྱས། ག་རེ་ཟེར་ན། མན་ཇུ་ཟེར་ཙམ་པ། རྒྱ་ནག་གི་ད་རྒྱལ་པོ་ཧ་མ་གོ་ཕལ་ཆེར་ཤར་ཕྱོགས་ཟེར་བ་ལ་མན་ཇུ་རི་ཟེར་ཞུ་ར། མན་ཇུ་གོང་མན་ཇུ་ཟེར་ཞིང་ཨོ་དེའི་གི་སྡེ་ཚན་འདི་གི་རྒྱ་དམར་པའི་འབྲོག་སྡེ་ཤུགས་ཆེན་པོ་ཞིག་ཡོད་རེད་གསུང་གི་འདུག་ཨ། འདི་གི་འདི་ཤུགས་ཆེན་པོ་ཞིག་ཆགས་བྱས་ཨ་ནི་1648 49 གང་ལྟར་ག་དུས་བར་དུ་དབུ་བརྙེས་པའི་རྗེས་སུ་ཤུགས་ཆེན་པོ་ཞིག་རྒྱ་ནག་ཡོངས་རྫོགས་དབང་བསྒྱུར་བྱས་པ་རེད། བྱས་ཙང་མན་ཇུ་ཟེར་འདི་མན་ཇུ་ཤྲཱི་ཟེར་ཚིག་འདི་འཇམ་པའི་དབྱངས་ཚིག་དང་འདྲ་བོ་འདུག་ཨ། འདི་མན་ཇུ་གོང་མ་དང་མན་ཇུ་གི་རིགས་ཀྱི་གོང་མ་གཉིས་འཁྲུག་མེད་འགྲོ་དྲན་གྱི་འདུག་ཕྱོགས་གཅིག་ནས་བསྟོད་ར་བྱས་བཏང་བྱས་རྒྱ་ནག་གོང་མ་ལབ་ར། མན་ཇུ་གོང་མ་ལབ་ནི་བྱུང་ར། འཇམ་དབྱངས། མན་ཇུ་འཇམ་དབྱངས་ལབ་ཡིན་ན་ནི། བསྟོད་ར་དང་འུར་རྒྱང་རེད་ད། ཨོ་ད་དེ་ཚང་མ་ལོ། གང་ལྟར་མཉམ་དུ་ཡོང་བའི་སྐབས་སུ་ལ་དབྱེ་བ་ཕྱེ་དེ་དཔེ་གལ་ཆེན་པོ་རེད། དེ་མེད་ན། ལོ་རྒྱུས་ངོ་མ་འདི་ལ། ཨ་ནི་ལོ་རྒྱུས་མ་རེད་བསམ་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད། བོད་པའི་ལོ་རྒྱུས་ལ་དཀའ་ངལ་ཆེ་ཤོས་ཤིག་འདི་རེད་དེ། ལོ་རྒྱུས་ངོ་མ་ཡིན་པ་གང་ཞིག་ལ་དེ་དང་མཉམ་དུ་ལ་བསམ་ཚུལ་ཁ་ཤས་ཤིག་ཨ་ནི། ང་ཚོ་ཐུན་མོང་གི་ཁས་ལེན་མ་ཐུབ་ཡ་མང་པོ་ཞིག་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་བླ་མ་གཅིག་ཨ་ནི། རི་སྒང་དུ་ཕེབས་ཀྱི་ཡོད་རེད་ཟེར། རི་ རྩེ་ལ་སླེབས་པ་ད་ག་རང་ཨ་ནི་པ་དེ་ཞབས་ཨ་ནི་རི་རྩེ་ལ་བཞག་པ་ད་ག་རང་ཤར་ནས་ཉི་མ་ཏག་ཏག་ཤར་ས་དེ་ལ་སྒོམ་པ་རྒྱབ་སོང་ཟེར། ད་ཁོང་གི་ཞབས་བཅགས་པ་དང་ཉི་མ་ཤར་ཡོད་མེད་ད་མི་ཤེས། ཡིན་ནའི་སྒོམ་པ་དེ་མཐོང་ཡ་ཡོད་རེད་བ། བྱས་ཙང་སྒོམ་པ་བརྒྱབ་པ་དེ་ལོ་རྒྱུས་རེད་དེ་རེད། ད་ཁོ་རང་རྟགས་རྟེན་འབྲེལ་གྱི་ཐོག་ནས་ནི་སློབ་མ་ཚོས་བཟོས་བཞག་པ་དེ་འདྲ་མང་པོ་ཡོང་གི་རེད་བ། བྱས་ཙང་ལོ་རྒྱུས་ཡིན་པ་དང་ལོ་རྒྱུས་མིན་པ་གཉིས་མཉམ་དུ་མཉམ་དུ་མཉམ་དུ་ཡོང་གི་རེད་བ། མཉམ་དུ་མཉམ་དུ་ཡོང་གི་ཡོད་པ་སོང་ཙང་རྣམ་དཔྱོད་ཅན་དེ་ཚོས་དབྱེ་བ་ཕྱེ་སྟེ་འདི་ལོ་རྒྱུས་ངོ་མ་རེད། འདི་ཁོ་རང་གི་ཡང་ན་གྲོས་ཐག་གི་ཆ་རེད། ཡང་ན་ཨ་ནི་ཁོ་རང་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཤོད་སྟངས་ཅིག་རེད། འདི་ལོ་རྒྱུས་གཅིག་ལ་བཞག་ན་འགྲིག་གི་མ་རེད་དེ་འདྲ་གསུང་མཁན་ཡོད་རེད། བྱས་ཙང་ཕྱིས་སུ་བོད་ཀྱི་ལོ་རྒྱུས་བྲིས་པའི་སྐབས་སུ་ཨ་ནི་ཐུན་མོང་མ་ཡིན་པ་ཚང་མ་ལོ་ཕར་ཕྱེ། ཐུན་མོང་ཚང་མ་ཚུར་བཏོན་ན་ཨ་ནི་བོད་ཀྱི་ལོ་རྒྱུས་ངོ་མ་རུ་ཆགས་འགྲོ་གི་རེད། འདི་འདྲ་མ་གནང་བ་བྱས་ཐུན་མོང་དང་ཐུན་མོང་མ་ཡིན་པ་ཡོད་མཁན་ཚང་མ་ལོ་ཨ་ནི་རྫུན་མ་རེད་རོ་ཚོ་བཤད་པ་ཡིན་ན་ལོ་རྒྱུས་ལ་ལྟ་སྟངས་ནོར་རེད་དྲན་དགོས། དེ་འདྲའི་གི་བསམ་ཚུལ་འདི་བོད་པ་གཅིག་པུ་དྲན་ས་མ་རེད་བ། འཛམ་བུ་གླིང་རྒྱལ་ཁབ་ག་འདྲས་ཡིན་པ་ཡིན་ནའི་ཐོག་མར་འདུག་འགོ་བཙུགས་པའི་སྐབས་སུ་ལ་ལྷ་དང་ཀླུ་དང་འདྲེ་དང་འདི་འདྲ་མང་པོ་ཡོང་གི་ཡོད་ས་རེད། འོ་དེ་བྱས་ཙང་ད་ཨ་ན་ངས་ཞོར་ལ་ག་རེ་ཞུ་རེད་ཟེར་ན་ཐོན་མི་སམ་བྷོ་ཊས་ཨ་ནི་ཡིག་སྒྱུར་འགོ་བཙུགས་པ་རེད་ཟེར། ད་ད་རེས་སང་ཉིན་བཞུགས་པ། ཨ་ནི་བཀའ་འགྱུར་ནང་ལ་བཞུགས་པ། ཨ་ནི་ག་ཚོད་རེད་ཟེར་ན་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ཟེར་ཡོད། ཤུགས་ཆེ་བ་བསྒྱུར་མཁན་འདི་ཁྲི་སྲོང་སྐབས་ལ་ཤུགས་ཆེན་པོ་ཞིག་བསྒྱུར་རེད་གསུང་གི་འདུག་ཨ། ལྷག་པར་དུ་སློབ་དཔོན་ཞི་བ་འཚོས་བཀའ་སློབ་གནང་བྱས། ད་བོད་སྐད་ནང་ལ་བཞུགས་པ་ཡིན་ན་ཨ་ནི་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མི་རབས་མང་པོ་ཕན་གི་རེད། མ་གཏོགས་ག་ཚོད་བར་དུ་རྒྱ་གར་པཎྜི་ཏ་གདན་འདྲེན་ཞུས་བསྡད་ཡིན། བྱས་ཙང་ཕལ་ཆེར་ལོ་300ནང་ལ་ཁོ་གཙང་འགྲོ་གི་འདུག་བདུན་པ་བརྒྱད་པ་དགུ་པ་ཨ་ནི་ནས་10པ་སླེབས་པའི་སྐབས་སུ་ལོ་ཙཱ་བ་ཐ་མ་རུ་ཆགས་འགྲོ་གི་རེད་རྒྱ་གར་པཎྜི་ཏ། དམིགས་བསལ་མན་ངག་ཞུ་ན་མ་གཏོགས་ཅིག་གིས་བསྒྱུར་གྱི་དོན་དག་ལ་སྐད་བཏང་བ་དེ་ཞེ་དྲག་གི་ཉུང་ཉུང་རེད་དེ་རེད་བ། བྱས་ཙང་སྤྱན་རས་གཟིགས་ཀྱི་མདོ་རྒྱུད་21གི་མཚན་བསྡད་ཡོད་རེད། གཞན་ཡང་ཐོན་མིའི་དཀོན་མཆོག་སྤྲིན་ད་དེ་ཚང་མ་མདོ་ཡི་མཚན་རེད་ད། ད་ང་ཚང་མ་དུས་ཚོད་ཡོད་མ་རེད་མ་གཏོགས་གཞན་བཀའ་འགྱུར་བྱས་པ་ཡིན་ན་མཇལ་ཡོད་རེད། ང་དཀོན་མཆོག་སྤྲིན་མདོ་གནང་རོགས་གྱིས་ལབ་ན་མདོ་མཇལ་ཆོག་རེད་བ། ཤེར་ཕྱིན་སྟོང་ཕྲག་100པ་ཡང་བསྒྱུར་བར་ཤེས། སྟོང་ཕྲག་100ཟེར། སྟོང་ཕྲག་10ལ་ཁྲི་རེད་བ། སྟོང་ཕྲག་100ལ་འབུམ་རེད་བ། བྱས་ཙང་ཡུམ་འབུམ་ཟེར་ཏེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་ཡིན་ན་སངས་རྒྱས་ཀྱིས་བྱ་རྒོད་ཕུང་པོའི་རི་ལ་གསུང་ཆོས་གནང་བ་དེ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ཟེར། འདིར་རྒྱས་བསྡུས་མང་པོ་ཡོད་རེད་བ། བསྡུས་པ་བསྡུས་པ་བསམ་བཏང་མཁན་ཡིན་ན་ཤེས་རབ་སྙིང་པོ་ཡོད་རེད། དེ་ནས་རྡོ་རྗེ་གཅོད་པ་ཡོད་རེད། ཨ་ནི་འཇིགས་པ་འབུམ་ཆུང་ཡོད་རེད། ཤེར་ཕྱིན་ཚིག་བརྒྱད་མ་ཟེར་མཁན་འདི་འདྲ་ཡོད་རེད། གཞན་ཡང་ཨ་ནི་མི་ཚང་མས་བེད་སྤྱོད་བཏང་ཡས་8000པ་ཡོད་རེད། དེ་ནས་20000ཟེར་མཁན་འདི་ཡང་པོད་གསུམ་ཡོད་རེད། 8000པོད་གཅིག་རེད། དེ་ནས་ཡུམ་འབུམ་པོ་ཏི་12ཡོད་རེད། འོ་དེ་ཚོའི་ནང་ནས་འབུམ་པོ་ཏི་12དེ་ལ་དབུས་སར་ཤེར་ཕྱིན་སྟོང་ཕྲག་100པ་ཡང་བསྒྱུར་བར་བཤད་ཟེར། གཙོ་བོ་ཐུགས་རྗེ་ཆེན་པོའི་མདོ་རྒྱུད་21གི་བསྒྱུར་བ་ཡང་བཀའ་ཆེམས་ཀྱི་ལོ་རྒྱུས་ཆེན་མོ་ལྟར་ཡིན་ཟེར། བཀའ་ཆེམས་ཀ་ཁོལ་མ་ལབ་ཡོད་ན་ལོ་རྒྱུས་ཀྱི་དཔེ་ཆ་ཅིག་རེད། མ་ཎི་བཀའ་འབུམ་ཟེར་ཡོད་འདུག་བཀའ་ཆེམས་ཀ་ཁོལ་མ་ཟེར་གྱི་འདུག་ཨ་མཆོག་ལ་གོ་ན་ཡག་པོ་ཡོད་རེད། ཨ་མཆོག་གོ་ཚར་བའི་རྗེས་སུ་རྗེས་མ་དེབ་འདི་གི་དུས་བླུ་ཡོན་ཞུས་ནས་ཚར་ཞིག་ཀློག་ན། ཨ་ནི་བསམ་བློའི་ནང་ལས་ཞེ་དྲག་གི་ཁྱད་པར་འགྲོ་གི་རེད། ལྷག་པར་དུ་སྤྱན་རས་གཟིགས་ཀྱི་རྣམ་ཐར་དང་བོད་ལོ་རྒྱུས་རྙིང་པ་རྐྱང་རྐྱང་རེད་དེ། ད་རེས་སང་ཉིན་དེབ་ནང་རག་གི་རེད། བཀའ་ཆེམས་ཀ་ཁོལ་མ་ཟེར་མཁན་དེ། སྲོང་བཙན་སྒམ་པོའི་སྐོར་ལོ་རྒྱུས་མང་པོ་ཡོད་རེད། མ་ཎི་བཀའ་འབུམ་པོད་གཉིས་ཡོད་རེད། ཤེས་རིག་པར་ཁང་ལ་བླུ་ཡོན་ཞུ་ཡ་ཡོད་རེད། ཉི་མ་ང་ཚོ་སྤྱི་འཐུས་དམ་བཅའ་བཞག་པའི་སྐབས་སུ་མགོ་ལ་བཞག་པའི་མ་ཎི་བཀའ་འབུམ་བཞག་གི་རེད། སྤྱན་རས་གཟིགས་ཀྱི་ཆོས་སྐོར་རྐྱང་རྐྱང་རེད་དེ། ད་བཀའ་ཆེམས་ཀྱི་ལོ་རྒྱུས་ཆེན་པོ་ལྟར་དང་པོ་དེ་ཟ་མ་ཏོག་བཀོད་པ། ཁ་སང་ཡིན་པ་མདོ་སྡེ་དཔལ་མགོན་ཕྱག་བརྒྱ་དང་ཟ་མ་ཏོག་བཀོད་པ་གཉིས། བོད་ཀྱི་རྒྱལ་པོ་28པའི་སྐབས་ལ་བྱོན་པ་རེད། འོ་མདོ་དང་པོ་དེ་རེད་ད། མདོ་ཟ་མ་ཏོག་བཀོད་པ་གཅིག་ཕྱག་སྟོང་སྤྱན་སྟོང་གི་གཟུངས། སྤྱན་རས་གཟིགས་ལ་རིགས་མི་འདྲ་མང་པོ་འདུག་ཨ། ཕྱག་སྟོང་སྤྱན་སྟོང་། ཨ་ནི། ཞལ་གཅིག་ཕྱག་གཉིས། ཨ་ནི་ཞལ་བཞི། དབུ་11དེ་ནི་མང་པོ་འདུག་ཨ། དེ་ནང་ནས་ཕྱག་སྟོང་སྤྱན་སྟོང་དེ་རེད་ཟེར། ཕྱག་སྟོང་སྤྱན་སྟོང་གི་གཟུངས་སྔགས། གཟུངས་སྔགས། པདྨའི་སྙིང་པོའི་མདོ། ཞལ་11པའི་མདོ། 11ཞལ་གྱི་གཟུངས། དོན་ཡོད་ཞགས་པ། དོན་ཞགས་ཕྱི་མ། པདྨ་མཆོག་དབང་བསྒྱུར་འཁོར་ལོ། ཆོ་ག་སྔགས་ཀྱི་སྒོ་ཁྱུད་ཡིད་བཞིན་ནོར་བུའི་གཟུངས། སྙིང་རྗེ་ཆེན་པོ་མི་ཤུལ་བ། འོད་ཟེར་རྣམ་བཀོད་པདྨ་ཅོད་པན་གྱིས་བརྒྱུས། ཡི་གེ་དྲུག་པའི་མདོ། དམ་ཆོས་པད་དཀར། པུཎྜ་རི་ཀའི་མདོ། ཆུ་ཀླུང་སྣ་ཚོགས་པའི་མདོ། སྣང་བ་རོལ་པའི་མདོ། མཚན་108པ། མཚན་རབ་ཡོངས་སུ་བསྟན་པའི་མདོ་རྣམས་སོ། 21འདི་གི་འདི་ད་ལོ་རྒྱུས་འདི་གཞིར་བཟུང་བྱས་པ་ཡིན་ན་ད་ཐོན་མི་སམ་བྷོ་ཊའི་སྐབས་ལ་བསྒྱུར་བསྒྱུར་རེད་དེ། འདི་ཚང་མ་ལོ་ཨེ་ད་འདི་འོག་ལ་ག་བ་དུ་ལྟ་དང་། འདི་དག་ལས་ས། འོད་ཟེར་རྣམ་བཀོད། ཆུ་ཀླུང་སྣ་ཚོགས། སྣང་བ་རོལ་པ། མཚན་རབ་ཡོངས་སུ་བསྟན་པ་རྣམས་དེང་སང་བཀའ་འགྱུར་ནང་མཇལ་ཡས་མི་འདུག་ས། དམུ་དགེ་བསམ་གཏན་གྱིས་བཀའ་འགྱུར་དཀར་ཆག་གཟིགས་པའི་སྐབས་སུ། སྤྱན་རས་གཟིགས་མདོ་རྒྱུད་21ནས་གོང་གསལ་མདོ་བཞི་འདི་བཀའ་འགྱུར་ནང་ནས་མཇལ་ཡས་མི་འདུག་ཟེར། ད་སྔ་མོ་བསྒྱུར་ཡོད་རེད་གསུང་གི་རེད། གཞན་ས། དོན་ཞགས་ཆོ་ག་ཞིབ་མོ། ཆོ་ག་ལ་སྔགས་ཀྱི་རྒྱུད་ཅེས་པ་ལྟ་བུ་འགྱུར་ཁྱད་མ་གཏོགས་དེང་སང་བཞུགས་ཟེར། ད་དོན་ཞགས་ཆོ་ག་ཞིབ་མོ་འདི་ཕལ་ཆེར་དུ་ཡོད་རེད་ཟེར། འདི་ལ་ཨ་ནི་ཆོ་ག་སྔགས་ཀྱི་རྒྱུད་ཟེར་མིང་མི་འདྲ་མ་གཏོགས་གཅིག་གིས་ཨ་ནི་མཇལ་ཡས་འདུག་ཟེར། དེ་ལྟར་སྤྱན་རས་གཟིགས་མདོ་རྒྱུད་21ནས་བཞི་མཇལ་ཡས་མི་འདུག་ཨ། 20 ནས་བཞི་བསྟན་པ་16། 17ད་རེས་སང་ཉིན་མཇལ་ཡས་འདུག་ཟེར། ཨོ། ཞེས་དེབ་ཐེར་མཁས་པའི་དགའ་སྟོན་ནས་གསུངས་པ་ལྟར་རོ་ཟེར། དེབ་ཐེར་མཁས་པའི་དགའ་སྟོན་ཟེར་དེ་དེབ་ཅིག་གི་མིང་རེད། དཔའ་བོ་གཙུག་ལག་ཕྲེང་བ་ཟེར་མཁན་བླ་མ་ཞིག་རེད། བཀའ་བརྒྱུད་པའི་བླ་མ་ཆེན་པོ་ཞིག་ཨོ། དཔའ་བོ་གཙུག་ལག་ཕྲེང་བ་གི་ལོ་རྒྱུས་ཀྱི་དེབ་ཐེར་མཁས་པའི་དགའ་སྟོན་འདི་ནང་ལ་འདི་འདྲ་གསུངས་འདུག་ཟེར། འདི་བོད་ནས་པར་བརྒྱབ་ཡོད་རེད། དེབ་ཆེན་པོ་གཉིས་ཡོད་རེད། ཤོག་ངོས་182ནས་183བར་དུ་ལ་ལུང་འདི་དྲངས་ཡོད་རེད། གཞན་ཡང་ས། རྒྱལ་པོའི་བཀའ་ལྟར་ཐོན་མིས་གཉན་པོ་གསང་བ་ཞེས་པའི་སྒྲོམ་གྱི་ཁ་ཕྱེ་སྟེ། སྤང་སྐོང་ཕྱག་བརྒྱ་པ་དང་། མདོ་སྡེ་ཟ་མ་ཏོག་ཙིནྟ་མ་ཎིའི་གཟུངས། མདོ་སྡེ་ལས་རྣམ་པར་འབྱེད་པའི་གཟུངས་རྣམས་བླངས་ནས་བསྒྱུར་ཟེར་བ་འདུག་ཨ། ད་ལྟ་ཏོ་རི་གཉན་བཙན་སྐབས་ལ་གཉན་པོ་གསང་བ་འདི་དོན་དག་ཤེས་ཀྱི་ཡོད་མ་རེད་བ། ད་དུས་རབས་བདུན་པའི་ནང་ལ་ཐོན་མི་སམ་བྷོ་ཊས་སཾ་སྐྲྀ་ཏ་མཁྱེན་གྱི་ཡོད་པ་སོང་ཙང་ཨ་ནི་ཕྱག་དཔེ་དེ་ཚོ་ལྗགས་ཀློག་གནང་བ་རེད་ཟེར། ལྗགས་ཀློག་གནང་རྗེས་མདོ་སྡེ་སྤང་སྐོང་ཕྱག་བརྒྱ་དང་མདོ་སྡེ་ཟ་མ་ཏོག་ཙིནྟ་མ་ཎིའི་གཟུངས། མདོ་སྡེ་ལས་རྣམ་པར་འབྱེད་པའི་གཟུངས་འདི་ཚང་མ་ལ་བོད་ཀྱི་སྐད་ཡིག་ནང་ལ་བསྒྱུར་བ་རེད། སྤང་སྐོང་ཕྱག་བརྒྱ་པ་ནི་བཀའ་འགྱུར་གྱི་སྡེ་དགེའི་པར་གྱི་ཡ་པོད་ཀྱི་ཐོག་མར་སྤང་སྐོང་ཕྱག་བརྒྱ་པ་ཐོན་མི་སམ་བྷོ་ཊས་བསྒྱུར་ཞེས་དཀར་ཆག་ན་ཡོད་པ་དེ་ཡིན་ཟེར། ཡ། ད་མདོ་སྡེ་སྤང་སྐོང་ཕྱག་བརྒྱ་དེ་ཡིན་ཟེར། བཀའ་འགྱུར་ནང་ལ་ཡོད་རེད། བཀའ་འགྱུར་བོད་ལ་པར་མ་མང་པོ་ཡོད་རེད། སྐད་གྲགས་ཆེ་བ་དེ་ཨ་ནི་སྡེ་དགེ་རེད། སྣར་ཐང་རེད། ལྷ་ས་ཞོལ་རེད། གཞན་ཡང་ལི་ཐང་པར་མ་ལ་སོགས་པ། ཕུར་ཁ་པར་མ་ལ་སོགས་པ། ལག་བྲིས་བརྒྱབ་པ་དང་གསེར་བྲིས་བརྒྱབ་པ་དེ་འདྲ་དང་ཧང་སང་ཡང་བོད་ལ་མང་པོ་འདུག་བ། བོད་པ་དེ་ནུས་པ་དེ་མ་གཏོགས་ཆ་ཚང་ལོ་དེ་འདྲ་ལ་སྔོན་མ་བཏང་ཐུབ་པ་རེད། བྱས་ཙང་བཀའ་འགྱུར་ཟེར། སྡེ་དགེའི་པར་ཟེར་ན་སྡེ་དགེ་པར་མ། སྡེ་དགེ་ཨེ་ཌི་ཤན། པོད་མང་པོ་ཡོད་རེད་བ། བླུ་ཡོན་ཞུ་ཡས་དེ་དེང་སང་སྡེ་དགེ་ཨེ་ཌི་ཤན་རེད། བཀའ་འགྱུར་སྡེ་དགེའི་པར་གྱི་ཡ་པོད་ཟེར་ན་པོད་དེ་ཚོ་གྲངས་ཀ་རྒྱག་ཡོད་རེད་བ། ཀ་ཁ་ག་ང་། བྱས་ཙང་ཡ་པོད་ནང་ལ་ཟེར། ཤེས་སོང་། ཡ་པོད། པོད་ལབ་ན་དེབ་ཕྲེང་། འོག་ལུམ། གླེགས་བམ། ཡ་གླེགས་བམ་གྱི་གང་དང་པོ་དང་པོ་དེ་ཡོད་རེད་ཟེར། དཔེ་བཙལ་ན་འགྲིག་འགྲོ་ཡོད་མེད། སྤང་སྐོང་ཕྱག་བརྒྱ་པ་ཐོན་མི་སམ་བྷོ་ཊས་བསྒྱུར་ཞེས་དཀར་ཆག་ནང་བཀོད་པ་དེ་ཡིན་ཟེར། འོན་ཀྱང་སྲོང་བཙན་གྱི་དུས་མ་ཟད་སྔ་དར་དང་ཕྱི་དར་སྐབས་གང་བསྒྱུར་ཐམས་ཅད་ད་ལྟ་ཡོད་པའི་ངེས་པ་མེད་དེ། གླང་དར་གྱི་རྗེས་གཅོད་ཀྱི་དབང་གིས་བརླག་སྟོར་དང་། དེ་མིན་དཔེ་རྒྱུན་སྟོར་ནས་མ་རྙེད་པ་ཡང་དུ་མ་ཞིག་ཡོད་པ་བཀའ་བསྟན་གྱི་དཀར་ཆག་དག་ན་གསལ་ལོ་ཟེར། ད་ལྟ་ང་ཚོ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། སྤྱན་རས་གཟིགས་མདོ་21ནས་17བཞུགས་འདུག་ལྔ་མི་འདུག་ཅེས་ད་འདི་ན་གསུངས་འདུག་ཨ། ད་འདི་ག་རེ་ཟེར་ན་སྲོང་བཙན་སྐབས་ལ་སྐད་ཆ་བཤད་ཡོད་རེད་ཟེར། དུས་རབས་བདུན་པའི་ནང་། དེ་གཅིག་པོ་མ་རེད་ཟེར། བོད་ཀྱི་རྒྱལ་པོ་ཐ་མ་གླང་དར་མའི་སྐབས་ལ་བསྟན་པ་ལ་ཆག་འཇིག་མང་པོ་བྱུང་བའི་རྐྱེན་གྱིས། དེ་ཙམ་སྔ་བོ་མ་ཡིན་པ་དེའི་གི་རྗེས་སུ་བྱུང་བའི་དཔེ་ཆ་མང་པོ་ཅིག་དེར་སང་ཉིན་ཨ་ནི་རག་གི་ཡོད་མ་རེད་ཟེར། དཔེ་ཆ་དེ་ལ་བར་ཆད་བྱུང་རྗེས། འོ་དེ། མ་རྙེད་པ་དང་བརླག་པ་དང་སྣ་ཚོགས་ཡོད་རེད་ཟེར། དཔེ་རྒྱུན་སྟོར་ནས་ཟེར་ན་དཔེ་སྟོར་བརླག་ཕྱིན་པ། ཆུ་ལ་གཡུག་ཡོད་ནའི་འདྲ། མེ་ལ་བསྲེགས་ཡོད་ནའི་འདྲ། ཙི་ཙི་བསད་ཡོད་ནའི་འདྲ། མ་རྙེད་པ་ཟེར་ཙམ་པ་ལ་ཁ་ཤས་ཀྱིས་སོ་སོ་གི་སྒེར་གྱི་ཨ་ནི་བྲག་ཕུག་དང་ཁང་པ་དང་དེ་བ་ལ་སྦས་བཞག་ན་མ་རྙེད་པ་རེད་བ། འདི་རྗེས་མ་རྙེད་ཡོད་རེད་བ། སྟོར་བ་དེ་གི་དེ་ཨ་ནི་མ་རྙེད་ཅེས་སྟོར་བ་ཡིན་ན་ད་རྗེས་སུ་རྙེད་སྲིད་ཀྱི་རེད། ཡིན་ནའི་མེད་པ་ཆགས་པ་དེ་འདྲ་ཡོང་སྲིད་པ་རེད། དེ་ནས་རྒྱལ་པོ་སྲོང་བཙན་རང་གིས་ཀྱང་ཡི་གེ་དང་སྒྲ་སྙན་སོགས་རིག་པའི་གནས་དང་ཆོས་ལ་བརྩོན་པ་ཆེར་བསྐྱེད་ནས་སྦྱངས་པ་མཛད་པས་མཁས་པ་ཆེན་པོར་གྱུར་ཏེ་བསྟན་བཅོས་མང་པོ་མཛད་དོ། དཔེར་ན། ད་སྲོང་བཙན་སྒམ་པོ་ཁོ་རང་སློབ་ཕྲུག་ཆགས་འདུག་ཨ། ད་སྲོང་བཙན་སྒམ་པོ་སློབ་ཕྲུག་ཆགས་སོང་ན། འདི་འོག་གི་བློན་པོ་ཚོ་སྦྱང་ཡ་ཡིན་རོ། འདི་འོག་གི་མི་མང་དུ་སོང་ན་སྐྱེས་པའི་ནས་ཚང་མ་ལ་བསྔགས་བརྗོད་ཡོང་གི་རོ། བྱས་ཙང་འགོ་བཙུགས་དུས། འགོ་བཙུགས་མཁན་འདི་གི་འགན་འཁྱེར་བས་ན་འོག་རང་བཞིན་གྱི་ཨ་ནི་ནུས་པ་ཅིག་སླེབས་ཀྱི་ཡོད་པ་རེད། བཀའ་ཆེམས་ཀྱི་ལོ་རྒྱུས་ཆེན་མོ་རྣམས་དང་ཟེར། ད་འདི་སྲོང་བཙན་གྱིས་བྲིས་པ་རེད་གསུང་གི་རེད། ད་ལོ་རྒྱུས་པ་ཚོ་གི་དཔྱད་གཞི་མང་པོ་ཡོད་རེད། དེ་སྲོང་བཙན་གྱི་རེད་དང་མ་རེད། སྲོང་བཙན་སྐབས་དུ་བ་ལོ་རྒྱུས་མང་ཆེ་བ་ཅིག་ཨ་ནི་ཕལ་ཆེར་ཡི་གེ་འགྲོས་ལ་བལྟས་པ་ཡིན་ན་ཏུན་ཧོང་གི་ཡིག་ཆ་དང་འགྲོས་གཅིག་པ་གོ་གི་རེད། ཨ་ནི་བཀའ་ཆེམས་ཁ་ཚང་མ་དེ་ཚོ་ང་ཚོས་ཀློག་པ་ཡིན་ན་དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འདིའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་སྲོང་བཙན་ཡིན་མིན་ལ་authenticity་ལ་དོགས་པ་བྱེད་མཁན་དེ་འདྲ་ཡོད་རེད། ཡིན་ནའི་སྐྱོན་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་ཡིག་ཆ་འདི་སྲོང་བཙན་རང་གིས་དངོས་སུ་བརྩམས་ཡོད་མིན་ལ་མ་ལྟོས་པའི་འདིའི་ནང་དོན་འདི་སྲོང་བཙན་གྱིས་གསུངས་ཡོད་པ་ཡིན་ན་ང་ཚོར་འདི་འགྲིག་གི་ཡོད་རེད། ཡིག་ཆ་འདི་སྲོང་བཙན་སྐབས་མིན་པ་ཡིན་ནའི་སྲོང་བཙན་གྱི་སྐབས་སུ་བྲིས་པའི་ཡིག་ཆ་དེ་ལ་རྗེས་མ་ཨ་ནི་ཡང་ཅིག་གིས་གོ་བདེ་རུ་བཏང་བྱས་མེ་སེ་ཇི་དེ་གཅིག་པ་ཡིན་ཆོག་ར། དེ་འདྲ་གོ་བ་ལེན་ཆོག་རེད་དྲན་འདུག་བཀའ་ཆེམས་ཀྱི་ལོ་རྒྱུས་ཆེན་མོ་རྣམས་དང་ཟེར། བཀའ་ཆེམས་ཀ་ཁོལ་མ་ཟེར། བཀའ་ཆེམས་ཀ་ཁོལ་མ། ཐུགས་རྗེ་ཆེན་པོའི་སྒྲུབ་ཐབས་ཆོ་གའི་རིམ་པ་བརྒྱད། ཐུགས་རྗེ་ཆེན་པོ་ཟེར་ན་སྤྱན་རས་གཟིགས་ཀྱི་མཚན་ཡིན་པ། སྤྱན་རས་གཟིགས་ཀྱི་ནི་སྒོམ་སྒྲུབ་ཉམས་ལེན་བྱེད་སྟངས་སྐོར་ཡོད་རེད་གསུང་གི། སྲོང་བཙན་གྱིས་མཛད་པ་རེད་ད། མདོ་སྐོར་ལེའུ་36། སྒྲུབ་སྐོར་ཆེ་ཕྲན་གཉིས། སྒྲུབ་སྐོར་ཆེ་ཕྲན་གཉིས། ཆེན་མོ་ལ་དྲུག་སྐོར་དང་གསུམ་སྐོར་གཉིས། དེ་གཉིས་ཀྱི་བཤད་ཆོས་སྤྱིའི་ཁོག་སྒོས་ཀྱི་བཤད་འགྲེལ་ཊཱི་ཀ་དང་བསྡུས་དོན། སྒྲུབ་ཕྲན་ལ་རྒྱས་འབྲིང་བསྡུས་གསུམ། གཞན་ཡང་ཐོན་མི་སམ་བྷོ་ཊ་དང་ལོ་ཙཱ་བ་ཨཱརྱ་ལོ་ཀས་ཞུས་པ་སོགས་ཞལ་གདམས་150་ཡོད། འདི་ནི་མ་ཎི་བཀའ་འབུམ་དུ་བཞུགས་ལ། ལུགས་ཀྱི་བསྟན་བཅོས་མང་པོ་མཛད་པ་རྒྱལ་རབས་དེབ་ཐེར་སོགས་ན་བཞུགས་སོ་ཟེར། ད་སྤྱན་རས་གཟིགས་རྡོ་རྗེ་21་ཟེར་ཡིན་ལ་ངས་ཁ་ས་མ་ཎི་བཀའ་འབུམ་མཇལ་མྱོང་ར། འདི་དཀོན་པོ་ཟེར་གས་མ་རེད། ཚང་མས་མཇལ་ཐུབ་ཀྱི་རེད་བ། དེའི་ནང་སྤྱན་རས་གཟིགས་སྒྲུབ་ཐབས་སྐོར་དཔེ་མ་ཚད་མང་པོ་ཡོད་རེད། རབ་གནས་འདྲ་བོ་ཆོ་ག་འདྲ་བོ་དེ་འདྲས། འོ་དེ་ཚོ་ཁ་ཤས་ཀྱི་མིང་དྲངས་བཞག་སྟེ། མདོ་སྐོར། སྔགས་མ་ཡིན་གྱི་མདོ་ཡི་སྐོར་ལེའུ་36་ཡོད་རེད། སྒྲུབ་པ་ཉམས་ལེན་གྱི་སྐོར་ལ་ལེའུ་ཆེ་བ་གཉིས་ཡོད་རེད། ལེའུ་ཆེ་བ་དང་ནང་གསེས་དྲུག་དང་གསུམ། འདི་གཉིས་ཀྱི་འགྲེལ་བཤད། འདི་གཉིས་ཀྱི་ལོ་རྒྱུས། འདི་གཉིས་ཀྱི་ད་ག་སོ་རེད། དར་འཕེལ་སོ་རེད། ལོ་རྒྱུས་རྒྱས་པ། འགྲེལ་པ། ཡང་སྙིང་བསྡུས། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གི་ཚང་མ་ལོ་སྲོང་བཙན་སྒམ་པོས་ཀྱིས་ཨ་ནི་ཐོན་མི་སམ་བྷོ་ཊ་དང་ལོ་ཙཱ་བ་ཨཱརྱ་ལོ་ཀ་དང་ཁོ་རང་ཚོ་ཡར་ཞུས། སྲོང་བཙན་གྱིས་མར་གནང་། སྲོང་བཙན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་བ། ཇི་ལྟར་གདམས་ངག་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། ཞལ་གདམས་150། དེ་མ་ཎི་བཀའ་འབུམ་གྱི་སྐད་ཆ་རང་རེད་དེ། དེ་ནང་ལ་གསལ་པོ་འདུག་བ། མ་ཎི་བཀའ་འབུམ་དུ་བཞུགས་ཡོད་རེད་ཟེར། ལུགས་ཀྱི་བསྟན་བཅོས་མང་པོ་མཛད་པ། གཞན་ཡང་བསླབ་བྱའི་གི་རིགས་མང་པོ་མཛད་ཡོད་རེད་ཟེར། ལུགས་ཀྱི་བསྟན་བཅོས་ཟེར་ན་དཔེར་ན་ས་སྐྱ་ལེགས་བཤད་འདྲ་བོ། རྒྱལ་པོ་ལུགས་ཀྱི་བསྟན་བཅོས་འདྲ་བོ། དགེ་ལྡན་ལེགས་བཤད་འདྲ་བོ། ཆུ་ཤིང་བསྟན་བཅོས་འདྲ་བོ། དམིགས་བསལ་གྱི་རྒྱལ་པོ་ལུགས་ཀྱི་བསྟན་བཅོས་དང་ས་སྐྱ་ལེགས་བཤད་ལྟ་བུ། འོ་དེ་ཚོ་ལ་ལུགས་ཀྱི་བསྟན་བཅོས་ཟེར་གྱི་རེད། རྒྱ་གར་གྱི་ནི་ཏི་ཤཱ་སྟྲ་ཟེར་བ། ནི་ཏི་ཤཱ་སྟྲ། ང་ཚོ་དབྱིན་ཇི་ནང་ཡིན་ན་དེ་རིང་སང་ཉིན་ནི་སི་ཝིག་སི་ནང་ལེ་སན་དེ་ཚོ་ཟེར་གྱི་རེད། Social Science, Moral Lessons། འོ་དེ་ཚོ་རེད་ལ་ལུགས་ཀྱི་བསྟན་བཅོས་ཟེར་གྱི་རེད། དེ་ལྟར་སྤྲུལ་པའི་རྒྱལ་པོ་དེས་ཡོན་ཏན་ཀུན་གྱི་གཞི་མ་འབྲི་ཀློག་གིས། བོད་ཡུལ་རྨོངས་པའི་མུན་པ་ཀུན་སེལ་ཏེ། ཆོས་དང་སྲིད་ཀྱི་རྒྱལ་ཁམས་བདེ་བར་མཛད། ད་ཟེར་བ་ཞུ་དོ། དེ་འདྲ་ཡིན་པ་སོང་ཙང་ས། ཨ་ནི་སྲོང་བཙན་སྒམ་པོས་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་ཤེས་བྱ་ཐམས་ཅད་ཀྱི་གཞི་དང་རྩ་བར་གྱུར་པ་ཡི་གེ་འབྲི་ཡས་དང་ཀློག་ཡས་དེའི་གི་མཐུན་རྐྱེན་དུ་སྦྱར་བྱས། ད་བོད་ཨ་ནི་ཡིག་རྨོངས་ལས་གྲོལ་བ་རེད་ཟེར། ཨ་ནི་ཆོས་དང་སྲིད་ཧ་ཅང་གི་དར་ཁྱབ་བྱུང་བ་རེད་ཅེས་གསུངས་པ་ལྟར། རིག་གནས་དར་བའི་སྟོབས་ཀྱིས་ཆབ་སྲིད་ཀྱི་བྱ་བའང་དར་ཞིང་རྒྱས་ཏེ། ད་དེའི་སྔོན་དུ་བ་རིག་གནས་ཚང་མ་ལོ་སྤྱིར་བཏང་གི་འཚོ་བ་སྐྱེལ་གྱི་རིག་གནས་རྐྱང་རྐྱང་རེད་དོ། ད་ད་རེས་དེ་འཚོ་བ་སྐྱེལ་བ་ལྷག་སྟེ་བསམ་བློའི་རིག་གནས་ཐོག་མ་འགོ་བཙུགས་པ་རེད་ཟེར། བསམ་བློའི་རིག་གནས་དར་བ་ནས་བཟུང་བྱས་ནི་ཆོས་དང་སྲིད། རྒྱལ་ཁབ། གང་གི་ཆ་ནས་ཡིན་ནའི་ཕུན་སུམ་ཇེ་ཚོགས་སུ་ཕྱིན་པ་རེད་ཟེར། དེ་ཡིན་པ་སོང་ཙང་ད་གྲ་རྒྱས་སུ་འགྲོ་དགོས་རེད། གྲ་རྒྱས་སུ་འགྲོ་བའི་སྐབས་སུ་ལས་ཀ་མང་དུ་འགྲོ་དགོས་རེད། ལས་ཀ་མང་དུ་འགྲོ་བའི་སྐབས་སུ་བློན་པོ་མང་པོ་བསྐོ་དགོས་རེད། ཕྱི་ནང་གསང་གསུམ་གྱི་བློན་པོ་མང་པོ་བསྐོ་བཞག་བྱས་པ་རེད་གསུང་དགོས་ཟེར། བཀའི་བློན་པོ་300། དེའི་ནང་དུ་གཙོ་བོ་འཕྲུལ་བློན་དྲུག། འཕྲུལ་གྱི་སྣ་ཆེན་རིགས་བཟང་། ཞང་པོ་བརྒྱད་ཀྱི་ཁྲིམས་བཟང་སོགས་ནང་བློན་བརྒྱད་ནང་གི་བྱ་བ་བྱེད། བྱང་གི་ཁྱུང་པོ་ ཕུན་བཟང་བཙན་དང་། ལམ་ཁྲི་བདེ་ལ་བཙན་སོགས་ཕྱི་བློན་བརྒྱད་ཕྱིའི་བྱ་བ་ཐམས་ཅད་བྱེད་དེ་ཟེར། ད་བློན་པོ་གཙོ་བོ་བཞི་འདུག་ཨ། ད་བློན་པོ་མང་པོ་ཞིག་འདུག་ཨ། དེ་ཚང་མ་ལོ་དེབ་ཐེར་ཆེ་དུས་ནང་ལ་རྒྱས་བཤད་ཡོད་རེད། ཨ་ནི་གཡུ་ཡི་ཕྲེང་བ་ཟེར་མཁན་འདི་ཕྱིས་སུ་བོད་ནས་བརྩམས་ཡོད་རེད་བ། འདི་ཚོ་ནང་ལ་ཆོས་རྒྱལ་སྐབས་ཀྱི་བློན་པོ་ཚོའི་སྐོར་ལ་རྒྱས་ཤིང་རྒྱས་པ་ཡོད་རེད། ཆབ་སྲིད་ཀྱི་སྐྱོན་དེ་འདྲ་རྒྱས་ཡོད་མ་རེད། དེབ་དང་པོ་དེའི་ནང་ལ། དེབ་གཉིས་པ་ནས་གསུམ་པ་ཐོག་ལ་ཡང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཁས་ལེན་མ་འདོད་མང་པོ་ཡོད་རེད་བ། སྲོང་བཙན་སྐབས་དེ་བ་ཡིན་ན་ཁས་ལེན་མ་འདོད་གཅིག་པ་རེད། བཀའི་བློན་པོ་300་ཟེར། དེའི་ནང་ནས་གཙོ་བོ་དྲུག་ཡོད་རེད་ཟེར། དྲུག་འཕྲུལ་གྱི་སྣ་ཆེན་རིགས་བཟང་ཟེར། ད་མིང་རེད་ད། སྣ་ཆེན་ལབ་ཡིན་ན་གཙོ་བོ་འགན་ཆེན་པོ་འཁྱེར་མཁན་དེ་ཟེར་གི་ཟེར་བ། ང་ཚོ་མ་སོང་ན་ཅིག་དྲུང་ཆེ་ཟེར་མཁན་འདུག་ག་འདི་འགན་འཁྱེར་མཁན་དེ་སྣ་ཆེན་པོ་ཟེར་གི་རེད། ཞང་པོ་རྒྱལ་གྱི་ཁྲོམ་བཟང་སོགས་ནང་བློན་བརྒྱད། ནང་གི་བྱ་བ་བྱས་ཟེར། ནང་བློན་ཁོ་རང་མང་པོ་ཞིག་འདུག་ཨ། གཉིས་ཀྱི་མིང་བྲིས་འདུག་ཨ། འཕྲུལ་གྱི་སྣ་ཆེན་རིགས་བཟང་དང་ཞང་པོ་རྒྱལ་གྱི་ཁྲོམ་བཟང་། ནང་བློན་བརྒྱ་ཐམ་པ་ཡོད་རེད་ཟེར། དེང་སང་ཡིན་ནའི་འདུག་ཨ། ནང་སྲིད་བློན་ཆེན་ཟེར་འགྲོ་གཅིག་པ་རེད། ད་བྱང་གི་ཁྱུང་པོ་ཕུན་བཟང་བཙན་དང་ལམ་ཁྲི་བདེ་ལ་སོགས་ཕྱི་བློན་བརྒྱད་ཕྱིའི་བྱ་བ་བྱས། ཡང་ཅིག་དེ་ག་ལ་ཕྱི་འབྲེལ་བཀའ་བློན་སོགས་མ་རེད། ཕྱི་བློན་ག་ལ་ག་ལ་རེད། ང་ཚོ་བོད་གཞུང་ག་ལ་རེད། Information Minister ལ། དྲིལ་བསྒྲགས་བཀའ་བློན་ལ་རེད་བ། འོ་འདི་འདྲ་བོ་རེད། ཕྱིའི་བྱ་བ་ལྟ་མཁན་ཕྱི་བློན་100་ཡོད་རེད་ཟེར། བློན་པོ་200་ཆགས་སོང་། ད་ཤར་ཕྱོགས་རྒྱ་དང་མི་ཉག་གི་ཡུལ་ནས་བཟོ་དང་རྩིས་དང་རིག་པ་བླངས། འདི་གསལ་པོ་འདུག་ཨ། ནུབ་ཕྱོགས་སྟག་གཟིག་བལ་པོ་སོགས་ནས་ཟས་ནོར་ལོངས་སྤྱོད་དྲངས། བྱང་ཕྱོགས་ཧོར་དང་ཡུ་གུར་དང་ཁྲིམས་དང་ལས་ཀྱི་དཔེ་རྣམས་བླངས་ཏེ་ཕྱིའི་བྱ་བ་བྱས། བྱས་ན་རིག་གནས་དར་བའི་སྐབས་སུ་ཨ་ནི་ནང་ཆོས་འདི་ཤཱཀྱ་རྒྱ་གར་ནས་བླངས་པ་རེད་བ། གང་གི་ཡོད་མ་རེད་བ། གཞན་ཨ་ནི་ཅིག་བཟོ་རེད། རྩིས་རིག་པ་རེད། ད་ནང་བཞིན་ཨ་ནི་ཅིག་སྒོ་ཕྱུགས་སེམས་ཅན་གྱི་འཕེལ་བ་བྱེད་སྟངས་རེད། ད་ནང་བཞིན་ཁྲིམས་ཀྱི་སྐོར་འདི་ཚང་མ་ལོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ནས་བླངས་པ་རེད་ཟེར། ད་རྒྱ་སྐྱེད་དགོས། འབྲེལ་བ་ཡང་ཤུགས་ཆེ་རུ་ཕྱིན་པ་རེད། རྒྱ་ཡང་སྐྱེད་པ་རེད། སོ་སོ་གཅིག་པོ་མ་ཡིན་པར་གཡས་གཡོན་ཚང་མ་ལ་འབྲེལ་བ་བྱས་པ་རེད་ཟེར། ཁྲིམས་དང་ལས་ཀྱི་དཔེ་རྣམས་བླངས་ཏེ་ཕྱིའི་བྱ་བ་བྱས་ཟེར། མཁས་པ་ཐོན་མི་སམ་བྷོ་ཊ། བྱོན་པ་རེད་བ། ད་ཕལ་ཆེར་བོད་མཁས་པ་དང་པོ་རེད་ལབ་ན་འགྲིག་མེད་འགྲོ། ཡིག་སྲོལ་དར་ནས་ཁོང་འཕྲུལ་བློན་བླངས་པའི་མི་བདུན་གྱི་ནང་ནས་ལྔ་པ་དེ་རེད། མགར་སྟོང་བཙན། ད་མགར་སྟོང་བཙན་ཟེར་མཁན་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་བློན་པོ་ཡོད་ན་མེད་ན་ཅིག་རེད། སོགས་བློན་པོ་བརྒྱད་བར་གྱི་ཁོད་སྙོམས་པ་དང་། ཆོས་དང་སྲིད་ཁྲིམས་བསྐྱངས་ཟེར། བར་གྱི་ཁོད་སྙོམས་པ་དང་ཆོས་དང་སྲིད་ཁྲིམས་བསྐྱངས་ཟེར། བར་གྱི་ཁོད་སྙོམས་པ་ལབ་ཡིན་ན། ད་རེས་སང་ཉིན་བསམ་བཏང་མཁན་ཡིན་ན་ཕལ་ཆེར་འདི་ཡིན་ས་ཡོད། ལུང་པ་ཁོ་རང་ལ་ཨ་ནི་བས་དེ་ང་ཚོ་མ་ཟེར་ནས་གསར་བཤད་བལྟས་རྗེས་ཨ་ནི་ཅིག་བགོ་བཤའ་རྒྱག་སྟངས་ཤོར་བ། ཅིག་མངའ་སྡེ་དང་ཨ་ནི་རྫོང་དང་དེ་འདྲ་འོ་དེ་འདྲ་ཁོད་སྙོམས་པ་ཟེར་དེ་ཧ་ཅང་གི་མི་མཁས་པ་ཞིག་མེད་ན་བྱེད་ཐུབ་མེད་ཟེར་བ། པི་ལ་ནིང་བཟོ་འདྲ་ཞིག་དེ་འདྲ། འོ་དེ་ལ་ཁོད་སྙོམས་པ་ཟེར། བར་གྱི་ཁོད་སྙོམས་པ་དང་ཆོས་དང་སྲིད་ཁྲིམས་བསྐྱངས་ཟེར། ཐོན་མི་སམ་བྷོ་ཊ་ནི་བོད་ཀྱི་བློན་པོ་མཛངས་མི་བདུན་གྱི་བཞི་པ་དེ་ཡིན་ལ། མཛངས་པའི་ལས་ནི་བོད་རང་གི་སྐད་ཀྱི་སྟེང་ནས་ཡི་གེ་འབྲི་བའི་སྲོལ་གསར་དུ་བཏོད་པ་སོགས་རིག་གནས་ཀྱི་བྱ་བ་རྒྱ་ཆེར་སྤེལ། ཁྲི་བཟང་ཡང་སྟོན་གཉགས་ཀྱི་བུ་ནི་མཛངས་མི་བདུན་གྱི་ལྔ་པ་དེ་ཡིན་ཟེར། ཐོན་མི་སམ་བྷོ་ཊ་བཞི་པ་ཡིན་ཟེར་བ། འཕྲུལ་བློན་མཛངས་པའི་མི་ལྔ་པ་དེ་སུ་རེད་ཟེར་ན། ཁྲི་བཟང་ཡང་སྟོན་གཉགས་ཀྱི་བུ་དེ་རེད་ཟེར། ཁོས་ག་རེ་བྱས་རེད་ཟེར་ན། སྔར་བོད་མིའི་ཁང་ཁྱིམ་རི་ལ་ཡོད་པ་ལ་འདིས་ཀླུངས་སུ་ཕབ་ཟེར། སྔོན་མ་རི་སྒང་དེ་གི་ཟེར་བ། དེ་ནས་མར་འདུག་ཟེར་བྱས། ཆུ་ཉེ་ས་ལ་མར་ཕབ་པ་རེད་ཟེར། མིའི་སྡོད་གནས་ཁོ་རང་། མཁར་བརྩིགས་ནས་གྲོང་ཁྱེར་བཅོས་སོ་ཟེར། གཞན་ཡང་ཟེར། ཁྲིམས་མེད་ན་འབངས་རྣམས་སྡུག་བསྔལ་བར་དགོངས་ནས་བཀའི་ཁྲིམས་ཡིག་ཆེན་པོ་དྲུག་མཛད་པ་དང་། ཁོད་དྲུག་ཀྱང་མཛད་ཟེར། ཁོད་དྲུག་ཀྱང་ཟེར། ད་ཁྲིམས་ཆེན་པོ་དེ་ཚོ་ལ་ཁོད་ཟེར་བ། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ལུང་པ་གསར་པ་དེ་ལ་ད་འདུག་ཟེར་རྗེས་སྔོན་མ་ཟེར་ན་བཀོད་སྒྲིག་བྱེད་དགོས་ར། མངའ་སྡེ་དང་ཞིང་ཆེན་དང་། འོ་འདི་ཚོ་རི་དང་ཨ་ནི་ཆུ་དང་ཨ་ནི་མིའི་གི་གཤིས་ཀ་དང་མང་པོ་ཞིག་ལྟ་བྱས། འོ་འདི་ལ་ཁོད་ཁོད་ཟེར་བ་འདི་ཊེག་ནི་ཀལ་ཊརམ་རེད། གཞན་ཡང་ཟེར། བཀའ་གྲོས་ཆེན་པོ་དྲུག་ཡིག་ཚང་དྲུག་བཀའ་ཡི་ཕྱག་རྒྱ་དྲུག་རྐྱེན་དྲུག་ དཔའ་ཚན་དྲུག་དེ་རྣམས་ཀྱི་སྟེང་དུ་ཁྲིམས་ཡིག་དྲུག་པོ་བསྣན་པས་བོད་ཀྱི་ཁོད་36ཅེས་གྲགས་ལ་ཟེར། ཁོད་ཞེས་པ་ཐབས་ཀྱི་དོན་ནོ་ཟེར། ད་དེ་དེང་སང་བསམ་བཏང་མཁན་ཡིན་ན་འདི་འདྲ་ཞིག་རེད་དོ། རྒྱལ་ཁབ་ཀྱི་ནི་འཛིན་སྐྱོང་གི་བྱེད་སྟངས་ཀྱི་ཐོག་ནས་སྡེ་ཚན་བགོ་སྟངས་འདྲ་ཞིག་བཀའ་ཤག་གི་ཨེ་ཌི་མི་ནི་སི་ཊྲེ་ཤན་ཡུ་ནིཊ་མང་པོ་ཡོད་ར། ཁོ་རང་དེ་རང་རྒྱ་གར་བསམ་བཏང་མཁན་ན་ཨ་ནི་ཤར་ལྷོ་ནུབ་བྱང་བོད་པ་དེ་དང་འདི་འདྲ་ག་འདྲ་ག་འདྲ་འོ་འདི་འདྲ་བོ་རེད་ད། གཞུང་ཆེན་པོ་དེ་ནང་ཡོང་གི་རེད་བ། གཞན་ཡང་མཛེས་པ་གསུམ་དང་མི་མཛེས་པ་གསུམ། བསྟོད་པ་གསུམ་དང་སྨད་པ་གསུམ། མི་ནོར་བ་གསུམ་སྟེ་རྒྱལ་ཁྲིམས་15ཞེས་པ་ཡང་མཛད་ཟེར། ད་འདི་ཚང་མ་ལོ་སྲོང་བཙན་སྐབས་ལ་ཨ་ནི་ཁྲིམས་གཏན་འབེབས་བྱས་པའི་ལོ་རྒྱུས་རྐྱང་རྐྱང་རེད་དེ། མཛེས་པ་གསུམ་ལབ་ཡིན་ན་ངེས་པར་དུ་གནང་དགོས་ཡ་གསུམ་ཡོད་རེད་ཟེར། འདི་ངས་ད་ལྟ་དྲན་གྱི་མི་འདུག་ར། ལོ་རྒྱུས་ནང་གསལ་ཐག་ཆོད་ཡོད་རེད་ཟེར་ད། ཨིན་ཇི་དང་ཅི་ཅི་ན་ཡོད་ཡོད་ཟེར་ཡོད། གནང་དགོས་ཡ་གསུམ་ཡོད་རེད་ཟེར། མཛེས་པ་གསུམ། མི་མཛེས་པ་གསུམ་ཟེར་ན་གནང་མ་ཆོག་མཁན་འདི་འདྲ་གསུམ་ཡོད་རེད་ཟེར། ཨ་ནི་བསྟོད་པ་གསུམ་ཟེར་ན། ཨ་ནི་ལས་འདི་དང་འདི་ཞེས་བྱ་བ་བྱུང་སོང་ན། ཨ་ནི་རྒྱལ་པོས་ཀྱང་གཟེངས་བསྟོད་ཕུལ་དགོས་ཡ། ཨ་ནི་ནོར་བ་འདི་དང་འདི་ཞེས་བྱ་བ་བྱུང་སོང་ན་རྒྱལ་པོས་ཀྱང་ཆད་པ་བཅད་དགོས་ཡ། འོ་དེ། ཨ་ནི་འབངས་མི་སེར་ལ་ཨ་ནི་ག་དུས་ཡིན་ན་སྡུག་པོ་མི་བཏང་ཡ་མི་ནོར་བ་གསུམ། འོ་དེ་འདྲ་གི་ཁྲིམས་བཟོས་ཡོད་རེད་ཟེར། བྱས་ཙང་ད་དུང་ལྟ་བའི་སྐབས་སུ་ང་ཚོ་ག་རེ་ཧ་གོ་གི་འདུག་ལབ་ཡིན་ན། ཕལ་ཆེར་སྔ་མོ་སྲོང་བཙན་སྐབས་ནས་ཨ་ནི་ཁྲིམས་ལུགས་འདི་གཏན་འབེབས་བྱུང་ཡག་པོ་ཡོད་པར་བསྟན་གྱི་འདུག་བར་ལམ་ནས་ཤུགས་ཉམས་བྱས། ཨ་ནི་ཁྲིམས་ཡག་པོ་མ་བྱུང་བ་བྱས་བྱས་བོད་ལ་ཨ་ནི་ཁྲིམས་ཀྱི་དབང་སྒྱུར་རེད་ཟེར་སྐད་ཆ་དེ་ནི་བཤད་མཁན་སྐོར་མི་འདུག་ང་འདུག་ཟེར། ད་དེའི་རྗེས་ལ་ག་རེ་ཟེར་ན་འདིར་ཡང་སྤྱི་ཚོགས་ཀྱི་ད་དེ་གཙོ་བོ་རུ་འཛིན་སྐྱོང་དང་དེ་འབྲེལ་གྱི་འབྲེལ་ཡོད་ཁྲིམས་རེད་དོ། ད་མང་ཚོགས་ཁོ་རང་ལ་ཁྲིམས། དཔེར་ན་སྲོག་མི་གཅོད་དེ། སྲོག་མི་གཅོད་པའི་ཁྲིམས་ལ་ཤིང་སྡོང་ཟེར། རེད་བ། ད་ཕན་ཚུན་གསོད་རེས་བྱས་པས་ན་འགྲིག་གི་ཡོད་མ་རེད་བ། ཤིང་ལབ་པས་ན་གཤིན་པོ་ཟེར། གཤིན་པོ་ཟེར་ན་མི་བསད་ཡོད་ན་ཤི་རྒྱུ་དེ། འོ་ཁོ་ལ་ཡིན་ན་ཡང་ཆད་པ་འཇལ་དགོས་རེད་བ། ཆད་པ་འཇལ་ལ་སྟོང་འཇལ་བ་ཟེར། སྔོན་མ་ང་ཚོས་སྟོང་ལབ་པའི་སྐབས་སུ་ལ་སྒོར་མོ་སྟོང་ཕྲག་ཅིག་བསམ་བློ་ཅིག་འཁོར་བསྡད་ཀྱི་ཡོད། ཀུ་ལུ་མ་ན་ལི་སྡེ་པ་ལ་དེ་འདྲ་ཟེར། ལམ་བཟོ་རྒྱུག་པའི་སྐབས་སུ། ལམ་བཟོའི་སྐབས་སུ་མི་ཤི་བའི་སྐབས་སུ་རྒྱ་གར་གཞུང་ནས་དངུལ་ཅིག་སྤྲད་ཀྱི་རེད་བ། མི་སྟོང་རག་སོང་ཟེར། མི་སྟོང་རག་ལབ་པ་གི་སྟོང་ཕྲག་ཅིག་རེད་དྲན་གྱི་ཡོད་རེད་བ། ཡིན་ནའི་དེ་འདྲ་ཡིན་ས་མ་རེད་བ། གང་ལྟར་མི་ཤི་སོང་ན་དེའི་ཚབ་འཇལ་ཡས་ཀྱི་དངུལ་འདི་ལ་སྟོང་ལབ་ཀྱི་ཟེར་བ། ཁོ་སྟོང་ཡིན་ཆོག་གི་རེད། ཁྲི་ཡིན་དེ་རིང་སང་ཉིན་སྟོང་ཡིན་ན་དེ་ཅི་གང་ཡོང་མ་རེད་བ། བྱས་ཙང་ཤིང་སྡོང་ལབ་ཡིན་ན། ཨ་ནི་མི་གཅིག་བསད་སོང་ན་ཁོ་གི་ཆད་པ་རབ་ཏུ་མ་སོང་ཁོ་ལ་སྐད་དེ་ལ་ཤིང་སྡོང་ཟེར་བ་རེད། གསོན་སྡོང་ཟེར། ད། གསོན་སྡོང་ལབ་ཡིན་ན། མ་བསད་པ་ཡིན་ན་བསད་ཐག་གཅོད་བྱས་པ་ཡིན་ན། ཨེ་ཊེམ་ཊི་མར་ཌར། འོ་དེ་འདྲ་སོགས་ཀྱི་མེད་འགྲོ་ཡིན་ས་རེད། མ་ཤི་བ་བྱས་ཡིན་ནའི་ཅི་ཨ་ནི་དེ་མ་བཟོད་པ་བྱས་ལག་པ་ཤོར་བྱས་གྲི་རེ་གཞུས་ཡོད་པ་ཡིན་ན་དེ་ལས་ཆད་པ་ཕོག་གི་རེད་བ། འོ་ད་ཤི་ཡིན་ན་ཤིང་སྡོང་། ཤི་མེད་པ་ཡིན་ན་གསོན་སྡོང་རེད་ཟེར། མ་བྱིན་པར་མི་ལེན་པའི་ཁྲིམས་བརྒྱ་འཇལ་དང་། 80འཇལ་དང་བརྒྱད་འཇལ་ཟེར། རྐུ་མ་བརྐུས་སོང་ན་ཟེར། ཨ་ནི། གལ་སྲིད་ཕ་ནས་ནོར་གཅིག་རྐུ་མ་བརྐུས་ཡོད་ན། ཁ་ཤས་ཀྱིས་འདི་ཚབ་ལ་ནོར་100སྤྲད་དགོས་ཡས། ཁ་ཤས་ཀྱིས་ནོར་80སྤྲད་དགོས་ཡས། ཁ་ཤས་ནོར་བརྒྱད་སྤྲད་དགོས་ཡས། དེ་འདྲས་ཀྱི་ཁྲིམས་བཟོས་ཡོད་ཟེར་བ། ད་འདི་སྤྱི་ཚོགས་ཀྱི་གནས་བབ་ལ་རག་ལས་ཀྱི་ཡོད་ཟེར། དཔེར་ན་མི་ཆེན་པོ་གཅིག་གིས། རེད་བ། བློན་པོ་འདྲ་པོ་དེ་འདྲ་བྱས་ཡིན་ན་ཆད་པ་ཆེ་བ་བྱེད་དགོས་རེད། རྐུ་མ་གཅིག་པ་རེད་ད། ཡིན་ནའི་ཁོ་རང་གོ་གནས་མཐོ་པོ་ཡིན་པ་སོང་ཁོ་ཆད་པ་ཆེ་བ་ཡོད་རེད་ཟེར། དཔེར་ན་100འཇལ་འདྲ་པོ། འདི་མ་ཡིན་པ་དེ་ལ་80འཇལ། ད་མི་ཉམ་ཆུང་གཅིག་གིས་རྐུ་མ་བརྐུས་པ་ཡིན་ན་ཆད་པ་ཆུང་བ་ཡོད་རེད་ཟེར། ཡིན་རྒྱུ་རྐུ་མ་བརྐུས་པའི་གི་ཉེས་པ་རེད། 100འཇལ་དང་བརྒྱད་འཇལ་དང་80འཇལ་ཟེར། ལོག་པར་མི་གཡེམ་པའི་ཁྲིམས་ལ་སྨད་འཇལ་དང་། བྱི་ཆད་ཟེར། ད་ལོག་གཡེམ་བྱས་སོང་ན་བུད་མེད་དེ་གིས་འཇལ་དགོས་ཡ་གི་ཁྲིམས་དེ་མེད་འགྲོ། ཕལ་ཆེར་ཡིན་ས་རེད། སྨད་འཇལ་དང་། ཨ་ནི་ཕྲུ་གུ་ཆགས་སོང་ན། ཨ་ནི་ཕྲུ་གུ་དེ་གསོ་ཡ་དོན་དག་ལ་ཡང་པ་ཕ་དེ་སྤྲད་དགོས་ཀྱི་ཡོད་རེད་བ། འོ་དེ་ལ་བྱི་ཆད་ཟེར། བྱི་བྱི་ལབ་ཡིན་ན། ཨ་ནི་ཆང་ས་ལུགས་མཐུན་གྱི་ཐོག་ནས་ཆང་ས་མ་བརྒྱབ་ནས་སྤུ་གུ་ཆགས་སོང་ན་སྤུ་གུ་དེ་ལ་བྱི་ཕྲུག་ཟེར་གྱི་རེད་བ། འོ་དེ་ཆད་པ་དེ་ལ་བྱི་ཆད་ཟེར། དེ་ཕ་མས་འཇལ་དགོས་རེད་བ། བྱི་ཕྲུག་གསོས་པའི་ཆད་པ་ཟེར། ད་དེ་རིང་སང་ཉིན་ནུབ་ཕྱོགས་དུ་བ་ལ་དེ་ཡོངས་གྲགས་ལ་གསོས་དང་། བཟའ་ཚང་ཁ་སྐྱེས་པས་ན་པ་ཕ་དེ་སྤུ་གུ་དེར་ག་དུས་ནས་ཟླ་བ་ཟླ་བ་དངུལ་སྤྲད་པ་ང་ཚོ་གོ་བསྡད་ཀྱི་འདུག་འགྲོ་དུ་མྱོང་ཡོད་མ་རེད། བོད་ལ་སྔ་མོ་ནས་འདུག་སྟེ། བྱི་ཕྲུག་གསོས་པའི་ཆད་པ་ཟེར། གསོས་ཟེར་ན་གསོ་ཡས་ཟེར་བ་དང་གསོ་སྐྱོང་བྱེད་ཡས་རེད་ད། རྫུན་སྤོང་བའི་ཁྲིམས་ལ་ལྷ་སྲུང་དཔང་དུ་བྱས་ནས་མནའ་སྤོབས་པ། ད་མནའ་སྐྱེལ་དེ་ཁྲིམས་ཅིག་རེད་ཟེར། ཆང་ལ་ཚོད་ཟིན་པ། ཆང་མང་པོ་མ་བཏུང་ཟེར། ཁེངས་མི་ལྡོག་པ། ད་དེ་གལ་ཆེ་ཤོས་རེད། ལུང་པའི་ནང་ལ་ངོ་མ་ལོག་ཡ། རྒྱལ་པོ་ལ་ངོ་མ་ལོག་ཡ། ཁེངས་ལྡོག་པ་ཟེར་ན་རྒྱལ་པོ་ལ་ངོ་ལོག་པ་ཟེར་གྱི་རེད་བ། གྱེན་རྒོལ་མི་བྱེད་པ་ཟེར། བང་སོ་མི་འདྲུ་བ་དེ་ཁྲིམས་ཆེན་བདུན་དང་། ཨ་ནི་སྔ་མོ་རྒྱལ་པོ་དེ་ཚོ་གྲོངས་པའི་སྐབས་སུ་བང་སོ་བརྩིགས་ཀྱི་རེད་བ། བང་སོ་ལབ་ན་རོ་ཁང་རེད། རོ་ཁང་མཉམ་དུ་ལ་རྒྱུ་ནོར་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ལ་སྲུང་བྱ་དེ་འདྲ་ཡོད་རེད། འོ་དེ་གི་དེ་བྲུས་ཆོག་མ་རེད་ཟེར། རྗེས་མ་གླང་དར་མའི་རྗེས་ལ་རྒྱལ་སྲིད་ཉམས་རེད་བ། མི་ཚོས་སྔས་དང་པོ་དང་བང་སོ་སྔོག་རེད་ཟེར་ཟེར་གི་ད། ད་འདི་ནང་ལ་གཡུ་བྱུ་རུ་མུ་ཏིག་ཟེར་མང་པོ་ཡོད་རེད་བ། དངོས་གནས་བྱས་འདི་སྔོག་ཆོག་གི་མེད་པ་རེད་ཁྲིམས་ནང་། བང་སོ་མི་འདྲུ་བ་དེ་ཁྲིམས་ཆེན་བདུན་དང་། ཁྲིམས་ཆེན་པོ་བདུན་དེ་འདི་རེད་ཟེར། དང་པོ་ནི་མི་དགེ་བ་བཅུ་སྤོང་བའི་སྟེང་དུ་མ་ལ་མར་འཛིན་པ། ཕ་ལ་ཕར་འཛིན་པ། དགེ་སྦྱོང་ལ་དགེ་སྦྱོང་དུ་འཛིན་པ། ད་ཨ་མ་ལ་ཨ་མ་ཡིན་བསམ་པའི་གུས་ཞབས་བྱེད་དགོས་རེད་ཟེར། བྱས་ཙང་ཨ་མ་ལ་ཨ་མ་ཡིན་བསམ་པའི་གུས་ཞབས་དེ་ནང་ཆོས་སྐད་ཆ་གི་རེད་མི་འདུག་ཨ། བོད་ཀྱི་ཁྲིམས་ཁོ་རང་རེད་འདུག་ཨ། སྤྱི་ཚོགས་ཀྱི་ཁྲིམས། མ་ལ་མར་འཛིན་པ། ཕ་ལ་ཕར་འཛིན་པ། དགེ་སྦྱོང་ལ་དགེ་སྦྱོང་དུ་འཛིན་པ། དགེ་སློང་ལ་གུས་ཞབས་བྱེད་དགོས་རེད་ཟེར། བྲམ་ཟེ་ལ་བྲམ་ཟེར་འཛིན་པ། བྲམ་ཟེ་ཞེས་པ་འཕགས་ཡུལ་དུ་རིགས་བཞིའི་ཡ་གྱལ་ལ་གོ་དགོས་ཀྱི། དེའི་སྐབས་སུ་ཡོན་ཏན་ཅན་ལ་གོ་ཟེར། གསལ་པོ་འདུག་ཨ། རིགས་ཀྱི་རྒན་རབས་ལ་བཀུར་བ། ཚང་མས་སྲིད་སར་བརྩི་དགོས་རེད་ཟེར། རྒན་རབས་དང་། ཡོན་ཏན་ཆེ་བ་དང་། ཨ་ནི་བླ་བརྒྱུད་དང་དེ་ཚོ་ལ། དྲིན་དུ་གཟོ་བ། གཞན་ལ་ངན་གཡོ་སྤང་བ་དེ་16་གོ་ཟེར། དྲིན་ལན་འཇལ་དགོས་རེད་ཟེར། ཆང་ལན་ཆུ་འཇལ། བཟང་ལན་ངན་འཇལ། དེ་འདྲ་མ་ཡིན་པ་བྱས་བྱས་བྱེད་དགོས་རེད་ཟེར། དེ་ལ་མི་ཆོས་གཙང་མ་16་ཟེར་གྱི་ཟེར། མི་ཆོས་གཙང་མ་16་བརྩི་སྟངས་མང་པོ་ཡོད་རེད་བ། གཅིག་དེ་འདྲ་ཟིན་ཟེར། ཕྱི་མ་ནི་ཟེར། དཀོན་མཆོག་ལ་གུས་པ། དམ་ཆོས་སྒྲུབ་པ། ཕ་མ་ལ་བཀུར་བ། ཡོན་ཏན་ཅན་ལ་གོང་དུ་བཀུར་བ། རིགས་མཐོ་བ་དང་རྒན་པ་ལ་ཕུ་དུད། མཛའ་བཤེས་ལ་གཞུང་བསྲིང་བ། ཡུལ་མི་ལ་ཕན་འདོགས་པ། ཡིད་དྲང་བ། མི་ཡ་རབས་ལ་ལྟ་བ། ཟས་ནོར་ལ་དཔྱོད་ཤེས་པ། དྲིན་ཅན་ལ་ཕན་ལན། བྲེ་སྲང་ལ་གཡོ་སྒྱུ་མེད་པ། སྤྱི་སྙོམས་ཆེ་ཞིང་ཕྲག་དོག་མེད་པ། ཚུལ་མིན་ཡིད་བྱེད། ཚུལ་མིན་བུད་མེད་ཀྱི་ཁ་ལ་མི་ཉན་པ། ངག་འཇམ་ཞིང་སྨྲ་མཁས་པ། ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དང་16་འདི་དག་ནི་སྲིད་ཀྱི་བྱ་བ་ཡིན་མོད་ཟེར། དཔེ་མི་ཆོས་16་ལ་བརྩི་སྟངས་གཉིས་འདུག་ཨ། ནམ་རྒྱུན་ང་ཚོ་ཡོངས་གྲགས་དང་ཕྱི་མ་དེ་བརྩི་གི། སྔ་མ་དེ་བརྩི་གི་མེད་པ། ད་སྔ་མ་དེ་བརྩི་ནའི་འགྲིག་གི་རེད། ཡིན་ནའི་སྔ་མ་དེ་མང་ཆེ་བ་རུ་དགེ་བ་10་འདྲ་བོ་འདུག་ཨ། ཆ་ཚང་ད་མི་འདུག་སྟེ། གང་ལྟར་16་བརྩི་བའི་སྐབས་སུ་ལ། ལོ་རྒྱུས་རྙིང་པའི་ནང་ལ་ཨ་ནི་16་བརྩི་སྟངས་གང་བྱེད་དང་འོག་ལ་གཉིས་འདུག་བ། འོག་དེ་གང་རྟག་པ་རེད་ཟེར། སློབ་གྲྭའི་གི་སློབ་ཚན་ནང་ལ་ཡོད་པ། འོ་དེ་ཚོ་རེད། ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དང་16་སྲིད་ཀྱི་བྱ་བ་ཡིན་མོད་ཟེར། སྤྱི་ཚོགས་དང་རིག་གནས་འཕེལ་བའི་ཚད་ངེས་ཅན་ཞིག་ལ་མ་གཏོགས་སླེབས་མེད་ན། མ་སླེབས་ན་འདི་ལྟ་བུའི་ཁྲིམས་ཡིག་སོགས་ཀྱང་འབྱུང་མི་སྲིད་པས་འདིར་མདོ་ཙམ་ཞིག་ཞར་བྱུང་དུ་གླེང་བའོ་ཟེར། ད་དེ་ནས་དམུ་དགེ་བསམ་གཏན་གྱིས་ག་རེ་གྲུབ་པའི་མཐའ་དཔྱད་གནང་དགོས་ལབ་པ་ཡིན་ན། དུས་རབས་བདུན་པའི་ནང་ལ་བོད་ལ་དངོས་གནས་དྲང་གནས་རིག་གནས་ཀྱི་གནས་ཚད་མཐོ་པོ་སླེབས་ཡོད་རེད་ཟེར། འདི་ཁྲིམས་སུ་བལྟས་ན་ཧ་གོ་འདུག་རིག་གནས་གནས་ཚད་མཐོ་པོ་སླེབས་མེད་ན་ཁྲིམས་འདི་འདྲ་གཏན་འབེབས་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད་ཟེར། དངོས་སུ་གཏན་འབེབས་བྱས་པ་མ་གཏོགས་ལག་ལེན་བསྟར་ཡིན་པ་སོང་ཙང་བོད་པ་ཚོ་ཨ་ནི་ཡར་རྒྱས་ག་རུ་སོང་ཡོད་རེད་ཟེར། མདོར་ན་སི་ཝི་ལའི་ཛི་རེད་གསུང་གི་ཡོད་རེད་ད། རྒྱ་མིས་བོད་པ་ཚོ་གཅིག་གང་ཤེས་ཀྱི་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ད་ང་ཚོ་སྔོན་མ་སྔོན་མ་དུས་རབས་བདུན་པའི་སྐབས་ལ་ཡིག་ཆ་ཚོ་ལྟ་དང་བོད་པ་ཚོ་ག་ཚོད་ཡིན་མིན་ཧ་གོ་ཐུབ་པ་ཟེར། དེའི་རྗེས་ལ་ཉམས་ན་ཡང་ཕྱི་རབས་ཀྱི་ལོ་རྒྱུས་ལ་མ་གཏོགས་སྔ་མོ་མ་བྱུང་བ་སྐད་ཆ་མ།